ཙམ་ཅིག་ལ། ཆུ་ཚོད་ཁ་ཤས་ད་ཟེར་ན་མི་འདུག་ཆུ་ཚོད་2་ཙམ་ཅིག་གི་རིང་གང་ལ། ཨ་ནི། སྤྱིར་ང་ཚོའི་སློབ་གཉེར་བ་གཅིག་ལ། དགོས་མཁོ་ཅན་གྱི་བསླབ་བྱ་ཟེར་ན་མི་འདུག་རང་གི་སེམས་ནང་གི་རེ་བ་ཟེར་ན་མི་འདུག་འོ་དེ་འདྲའི་ཅིག་གི་ཐོག་ནས། ཏོག་ཙམ་ཏོག་ཙམ་ཅིག་རེ་བ་རེ་ཞུ་ཡ་གི་རྩིས་དེ་འདྲ་ཡིན། ད་ལྟ་དེ་ཉི་མ་ཁ་ཤས་ཤིག་མ་གཏོགས་དུས་ཚོད་ཞེ་དྲག་ཡོད་མ་རེད་ང་ལ། འདུག་སེ་བྱས་ཡོང་དུས་གོང་ལ། ད་རྣམ་པ་ཚོས་ག་ལེ་ག་ལེ་གར་བྱེད་ད། ད་བཞག་ཞུ་ད། ཨ་ནི། ང་ཚོ་ལ་ཡང་དངོས་གནས་དྲང་གནས་ཀྱི། དགོས་ཡ་དེ་ག་རེ་རེད་ཟེར་ལབ་ན། དང་པོ་འགོ་བཙུགས་ཡོང་དུས་གོང་ལ། ཨ་ནི་གུང་ཐང་རིན་པོ་ཆེ་གིས། དལ་བའི་རྟེན་ཐོབ་རྒྱལ་བའི་བསྟན་དང་མཇལ། མཚན་ལྡན་བཤེས་དང་ཆོས་མཐུན་གྲོགས་ཀྱིས་བསྐྱངས། མཐུན་རྐྱེན་རྟེན་འབྲེལ་འཛོམས་པ་འདི་འདྲ་བ། ཡང་ཡང་རྙེད་པར་དཀའ་ལ་དོན་ཆེ་བའི། ཕྱི་བཤོལ་སྤོངས་ཏེ་སྙིང་པོ་ལོངས་ཤིག་ཨང་གསུངས་རེད། ང་ཚོས་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། རེད་པ། རེད། དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་རིན་པོ་ཆེ་རྙེད་ཡོད་རེད་ལ། རྙེད་པ་གི་ནང་ནས་ཀྱང་ཅུང་ཟད་ཅིག་གཞན་དང་མ་འདྲ་བ། རེད་པ། འཛམ་བུ་གླིང་འདིའི་ཐོག་ལ་ཡ། མི་རིགས་བརྒྱ་ཕྲག་མང་པོ་རེད། རྒྱལ་ཁབ་200་ལྷག་ཙམ་འདུག་མི་གྲངས་དུང་ཕྱུར་67 68་ཞིག་ནི་ད་དེང་སང་ཕལ་ཆེར་དུང་ཕྱུར་70་ལ་ཡ་ཉེ་འགྲོ་གི་ཡོད་རེད། དེ་འདྲའི་ཅིག་གི་ནང་ལོགས་ནས་ང་ཚོ་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་དེ་དུང་ཕྱུར་ཁ་ཤས་ཤིག་རེད། དེའི་ནང་ནས་ཀྱང་རེད་པ། བསླབ་པ་སློབ་གཉེར་བྱེད་མཁན། ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ངོ་མ་དེ། བསླབ་པ་སློབ་གཉེར་བྱེད་མཁན་དེ་རེད་མ་གཏོགས། ཅིག་དེ་ལས་གཞན་པའི་ཆོ་ག་ཙམ་ཞིག་དང་། ཡང་ན་ཅིག་འཁྲབ་སྟོན་ཙམ་ཞིག་རེད་པ། མང་ཆེ་ས་ཅིག་ཆོས་ལུགས་ཀྱི་འཁྲབ་སྟོན་པ་རེད་འགྲོ་གི་ཡོད་རེད་མ་གཏོགས། ཆོས་ལུགས་པ་ངོ་མ་དེ་ཆགས་ཀྱི་ཡོད་མ་རེད། དེ་གནད་འགག་དེ་ང་ཚོས་ཡིན་གཅིག་མིན་གཅིག་ཧ་གོ་དགོས་ཀྱི་ཡོད་རེད། ཆོས་ལུགས་ཀྱི་འཁྲབ་སྟོན་པ་ཟེར་དུས་གོང་ལ། རེད་པ། དེང་སང་གི་དུས་ཚོད་ལ་ཡ་བོད་ལ་ད་སློབ་སྦྱོང་བྱེད་ཡ་གི། བཀའ་པོད་ལྔ་གིས་གཙོས་བྱས་པའི་མདོ་སྔགས་རིག་གནས་དང་བཅས་པ། འཆད་ཉན་དང་། ཉམས་བཞེས། འཛམ་བུ་གླིང་གི་ཐོག་ནས་བཤད་ན་བླ་ན་མེད་པ་གོང་ན་མེད་པ་ཅིག་ཡོད་རེད་མ་གཏོགས། དེ་ལས་གཞན་པའི་རྒྱལ་ཁབ་གཞན་དག་དང་ས་གནས་གཞན་དག་མང་ཆེ་ས་ཅིག་ལ། ཆོས་ལུགས་པ་མ་རེད། ཆོས་ལུགས་ཀྱི་འཁྲབ་སྟོན་པ་རེད། ཆོས་བྱེད་ཟེར་ལབ་དུས་གོང་ལ་མཆོད་པ་འདྲ་ཅིག་ཕུལ། སྐུ་འདྲ་འདྲ་ཅིག་བཤམས། ད་ག་རང་གི་དེའི་གི་མདུན་དེ་ནས་སྔན་ཆད་འདི་འདྲ་བྱེད་ཀྱི་རེད་ཟེར་ལབ་བྱས། རྒྱུ་མཚན་བཤད་ཡ་གང་ཡང་མེད་པ། སྒྲུབ་བྱེད་བཀོད་ཡ་གང་ཡང་མེད་པའི་ཐོག་ནས་འདུག་བྱས་ནས་ཨ་རེ་འོ་རེ་བྱས་ནས་བསྡད་ཡོད་རེད། བསྡད་པ་མ་ཟད་དེ་ལ་དཔག་པའི་གི་ཅིག་དཔལ་འབྱོར་གྱི་བསྡུ་རུབ་བྱེད་ཡ། དེ་ལ་དཔག་པའི་ཐོབ་ཐང་གི་རྩོད་ལེན་བྱེད་ཡ། དེ་ལ་དཔག་པའི་དབང་ཆ་གི་ཨ་ནི་པའི་འཕྲོག་རྩོད། དབང་ཆ་གི་ཡང་འཐབ་རྩོད་བྱེད་ཡ། དེ་ཚོའི་གི་རིགས་དེ་ཡོངས་སུ་རྫོགས་པ་དེ། ཆོས་ལུགས་ལ་བརྟེན་པའི་སྡིག་པ་ཁམ་པོ་ཅིག་རེད་མ་གཏོགས། ཆོས་ལུགས་པ་ངོ་མ་ཅིག་ཆགས་ཀྱི་ཡོད་མ་རེད། དེ་ང་རང་ཚོ་ཚང་མས་མཁྱེན་དགོས་ཀྱི་རེད། ད་འོ་ན་དེ་ལས་ལྡོག་སྟེ། དཔེར་ན། ང་ཚོ། རྣམ་པ་ཚོ་འདི་ན་ལ་ཡ་བཞུགས་བསྡད་མཁན་གྱི་རིགས་མང་པོ་ཅིག་དེ་ག་རེ་རེད། བསླབ་པ་སློབ་གཉེར་རྒྱབ་བྱས། དེའི་ཐོག་ལ་ཡ་དཔེ་དངོས་ཤུགས་བརྒྱུད་གསུམ་ནས་དཀའ་ལས་དཔག་ཏུ་མེད་པ་ཅིག་བསྐྱོན་བསྡད་པ་འདི་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་འཛིན་སྐྱོང་ངོ་མ་དེ་རེད། སློབ་དཔོན་དབྱིག་གཉེན་གྱིས་གསུངས་འདུག་བ། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པ་བྱེད་པ་ཁོ་ན་ཡིན་ལབ་དུས་གོང་ལ་སྨྲ་བ་བྱེད་པ་དང་སྒྲུབ་པ་བྱེད་པ་གཉིས་ལ་ཡང་གྲངས་ངེས་པ་བཞག་ཡོད་རེད། དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པ་བྱེད་པ་ཁོ་ན་ཡིན་གསུངས་ཡོང་དུས། ལུང་གི་བསྟན་པ། ཨ་ནི་འཆད་རྩོད་རྩོམ་གསུམ་གྱི་སྒོ་ནས་སྨྲ་བ་བྱེད་མཁན། དེ་ལ་ཡང་ལུང་གི་བསྟན་པ་འཛིན་པ་ཟེར་གྱི་རེད། རྟོགས་པའི་བསྟན་པ། ལུང་གི་བསྟན་པའི་ནང་ལོགས་ལ་ཡང་ནང་དོན་གང་ཡིན་པ་བསླབ་པ་གསུམ་པོ་དེ་རང་གི་རྒྱུད་ལ་སྒྲུབ་པ་བྱེད་མཁན་དེ་ལ་རྟོགས་པའི་བསྟན་པ་འཛིན་པ་ཟེར་གྱི་རེད། དེ་ལས་ལྷག་པའི་ཨ་ནི་བསྟན་པ་འཛིན་ཚུལ་ཅིག་མེད་པ་རེད་ད། དེ་མཁྱེན་དགོས་ཀྱི་རེད། ང་རང་ཚོ་བོད་ལ་ཡང་རྒྱལ་ཁབ་གཞན་དག་དང་། ཐོབ་ཐང་གཞན་དག་གི་ཐོག་ནས་ཤན་ཞུགས་ནས། སངས་རྒྱས་ཀྱི་བསྟན་པ་འཛིན་ཟེར་ལབ་དུས། སྐུ་འདྲ་བཞེངས་རྒྱུ་འདྲ་བོ། ལྷ་ཁང་བཞེངས་རྒྱུ་འདྲ་བོ། དེའི་ཐོག་ལ་འགྲན་རྩོད་བྱེད་ཡ་འདྲ་བོ། དེ་འདྲའི་ཅིག་གི་ཐོག་ལ་ཡ་རྒྱབ་འགྲོ་རྒྱབ་འགྲོ་བྱས་ནས། དེང་སང་གི་དུས་ཚོད་ལ་དངོས་གནས་ཡིན་ད། ས་ཆ་སྟོད་སྨད་བར་གསུམ་ཐམས་ཅད་ལ་ཡ་ཅིག་སྐུ་འདྲ་བཞེངས་ཡ་ལ་དཔེ་ཅིག་འགྲན་རྩོད་བྱེད་པ་ལྟ་བུ། ལྷ་ཁང་བཞེངས་ཡ་ལ་འགྲན་རྩོད་བྱེད་ཡ་ལྟ་བུ།